ཐོག་མ་དེ་ལ་ཡ་ད་དེ་རིང་འདི་ག་ང་འཇུ་པ་བཀྲ་ཤིས་དང་དེ་ག་ནང་བཞིན་གྱི་སྨར་ཁམས་ཆོས་འཕེལ་ང་ཚོ་གཉིས་ངོས་ནས་ཡ་དེ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་ག་རྣམ་པ་ཚོ་གི་ད་མཁྱེན་མཁྱེན་རེད། སྨར་ཁམས་ཆོས་འཕེལ་ཁོ་རང་ཚོ་བཞག་པ་ན་ད་ནི་ད་ཡོངས་གྲགས་ཁོ་རང་འདུག་བྱས་ནས་1989་ལོ་ལ་ཡ་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡ་ཕེབས་བཞག་པ་ཅིག་དང་། ཨ་ནི་དེ་གའི་གཞིར་བཟུང་གིས་དེ་ནི་ཁོ་རང་བཙན་བྱོལ་ནང་ལ་བཞུགས་པའི་སྐབས་ལ་ཡ་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཟེར་འདྲ་འདུག་ཨ་ནི་འདུག་ཅིག་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རབ་དང་རིམ་པ་ཚོགས་གཞོན་དུ་གཙོས་པའི་ཚོགས་གཙོ་འདུག་གནང་བཞག་ད་དེ་རིང་འདི་ག་ཁོ་རང་ཡ་འདུག་ཅིག་རྣམ་པ་ཚོའི་སྐུ་མདུན་ལ་ཡ་སོ་སོའི་ངོས་ནས་ཡ་རེ་འདུན་ཞུས་པ་གཞིར་བཟུང་གིས་ད་ད་ལོ་གི་ང་རང་ཚོ་གི་ཨ་ནི་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཐོག་ལ་ཡ་འདུག་ཅིག་ཨ་ནི་ཁོ་རང་གི་དགོངས་ཚུལ་དང་མ་སོང་ན་ཅིག་ཡོད་རེད་བ། ད་སྤྱི་བཏང་གི་ང་རང་ཚོ་ཁ་སང་སྔོན་མ་ནས་ངས་ཞུས་པ་གཞིར་བཟུང་རེད། ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཡ་འགན་བརྗོད་པའི་ཆེད་དུ་ཆབ་སྲིད་ཀྱི་སྐུ་དབང་རེད། དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་དུ་ད་ཕྱག་ལས་གནང་པའི་སྐབས་ད་གང་ལྟར་གཞོན་སྐྱེས་ནས་གཙོས་པའི་ད་ཚང་མ་ལ་འགན་བརྗོད་དུས་གང་ལ་ཡ། ཁོ་རང་འདྲ་ཅིག་ད་ང་ཚོ་མི་རབས་ཨོ་རྒན་པ་གཞིར་བཟུང་དེ་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ནང་རབ་དང་རིམ་པ་ཅིག་ཕྱག་ལས་གནང་ཡོང་དུས་གང་ལ་ཡ་དམིགས་བསལ་གྱི་བོད་ནང་ནས་འདུག་ཅིག་ཕེབས་བཞག་པ་ཡིན་དུས་གང་ལ་ཡ། འདུག་ཅིག་ད་རིང་སྨར་ཁམས་ཆོས་འཕེལ་ལགས་ལ་ཡ་འདུག་ཅིག་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་འདུག་ཅིག་བཅར་འདྲི་ཞུ་ཡས་རེད། དེ་ག་ནང་བཞིན་གྱི་དགོངས་ཚུལ་ཁོ་རང་གི་ཚོར་བ་ཟེར་འདི་ད་མྱོང་ཚོར་འདུག་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་ད་ལྟ་གོང་དུ་ཞུས་ནང་བཞིན་ཐོག་མ་དེ་ལ་ཡ་སྨར་ཁམས་ཆོས་འཕེལ་ལགས་ལ་ཡ་ཨ་ནི་སྔ་དྲོ་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས། ཨ་ནི་འདུག་ཅིག་འདུག་ག་ད་སྨར་ཁམས་ཆོས་འཕེལ་ལགས་ཀྱིས་མདོར་བསྡུས་འབུ་ཙམ་ཅིག་ཨ་ནི་ཁྱེད་ཀྱིས་འདུག་ཅིག་མི་མང་ལ་ར་སྤྲོད་ཅིག་གནང་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དྲ་ལམ་དེ་གི་བརྒྱུད་ནས་གཙོ་བོ་དེ་བཀྲ་ཤིས་ལགས་ང་དེ་ཞུ་དང་ང་ནི་ཇ་འཐུང་གི་འཐུང་གི་བྱས་ནས་དུས་སུ་བགྲོ་གླེང་ཅིག་བྱེད་ཡ་གི་གོ་སྐབས་གནང་སོང་། ཨ་ནི་བཀྲ་ཤིས་ལགས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་གཟིགས་པ་རྣམ་པ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རེས་བཀྲ་ཤིས་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་འོས་བསྡུ་དང་འབྲེལ་བའི་གི་2026་གི་འོས་བསྡུ་དང་འབྲེལ་བའི་གི་བཀའ་མོལ་འདི་བསམ་ཚུལ་ཐོག་ལ་རེད། རྩ་བའི་ང་རང་ཚོ་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཐོག་མ་ང་རང་ཚོ་འོས་བསྡུ་ལྷན་ཁང་གི་གསལ་བསྒྲགས་བཟོ་ལྟར་རེད། མི་སྟོང་ཕྲག་90་ཁ་གྲངས་ཅིག་གིས་100000་མེད་ཅིག་གིས་ཨ་ནི་འོས་བླུག་ཡ་ལ་ཆ་རྐྱེན་ལེན་བཞག་ད་ཐོ་འགོད་བཀོད་མཁན། ཨ་ནི་ད་དངོས་གཞི་སྒང་ལ་ཡ་དེ་ནི་མི་སྟོང་ཕྲག་ད་བརྒྱ་ཆ་45་ཅིག་མ་གཏོགས་བླུག་མ་ཐུབ་པའི་དེ་འདྲ་བྱུང་འདུག་ཨ། ཨ་ནི་དེ་ཚོ་ཐོག་ལ་ཡིན་ན་སོ་སོ་ཡིན་ན་ཏིས་བློ་ཕམ་འདྲ་ཅིག་བྱུང་ཨ་ཁ་འདྲ་བ་བསམ་བྱུང་། ད་ང་ཚོ་མ་འོངས་པ་ཡ་བོད་མི་རིགས་འདི་གི་འཐབ་རྩོད་དེ་ག་འདྲ་འདྲ་ཞིག་བྱེད་རྩིས་ཡོད་ན་བསམ་བསམ་འདྲ་བ་ཅིག་དྲན་སོང་ར་བ། སོ་སོ་འདྲ་བོ་བྱས་ན་1989 90་དེ་པ་ནས་རྒྱ་གར་སླེབས་ཚར་འཇོག་གི་གསར་འབྱོར་ཅིག་ཆགས་འདུག་ཡོད། ཡིན་ནའི་སླེབས་དེ་པ་ནས་ཟླ་བ་ཁ་ཤས་རྗེས་ལ་ཡང་སོ་སོ་ཡིན་ན་དཔྱ་ཁྲལ་ལག་དེབ་བཟོ། ད་ལྟ་བར་དུ་ད་ཅི་དཔྱ་ཁྲལ་ལག་དེབ་དེ་མུ་མཐུད་ནས་སྤྲད་བསྡད་མཁན་འདྲ་བོ་ཅིག་ཡིན། སོ་སོ་སྤྲད་ན་མ་ཚད་པ་གྲོགས་པོ་གྲོགས་མོ་ཚོ་རེད། ངོ་ཤེས་པ་ཚོ་ཡིན་ན་ལ་ཚོང་འདུས་ནང་ཡིན་ན་རེད། ག་པར་འགྲོ་ན་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡག་གི་ཐོག་ལ་ང་རང་ཡིན་ན་ཤུགས་བརྒྱབ་བསྡད་མཁན་གྱི་ཅིག་མི་སྣ་འདྲ་བོ་ཅིག་ཡིན། བྱས་ཙང་ད་རེས་ཀྱི་འོས་བླུག་སྟངས་ཀྱི་བརྒྱ་ཆ་དེ་ཧ་ཅང་གི་ཚད་དམའ་པོ་འདྲ་བོ་ཆགས་དུས། ད་ང་ཚོ་བོད་མི་མང་དེ་མ་འོངས་པ་ལ་ཡ་ད་ག་རེ་བྱེད་ས་རེད་བསམ་བསམ་འདྲ་བོ་ཐེ་ཚོམ་ཟ་དགོས་ཡ་འདྲ་བོ། བོད་རྩ་དོན་ལ་ཡ་དོ་སྣང་སྤྲད་མཁན་དེ་ག་འདྲ་འདྲ་ཆགས་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་བྱེད་དགོས་ཀྱི་འདུག་བྱས་ཙང་རྩ་བའི་ཨ་ནི་ད་རེས་མི་མང་པོ་ཅིག་གིས་འོས་བླུགས་མི་འདུག་བ། དེ་འདྲ་ཡིན་དུས་ང་ཚོ་དཔེ་བློ་ཕམ་བྱེད་དགོས་ཀྱི་རེད་ཤག་ཟེར་ནས་དྲན་འདུག་ཅེས་ལ། སོ་བསམ་ཚུལ་དེ་འདྲ་ཅིག་ཡིན། ལགས་སོ་ཆོས་འཕེལ་ལགས། ད་སྤྱི་བཏང་གི་ང་རང་ཚོ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ད་དམིགས་བསལ་བོད་ནང་གི་ད་ང་རང་ཚོ་བོད་རིགས་སྤུན་ཟླ་དཔེ་མང་པོ་ཞིག་ཕ་ན་ཡོད་རེད་བ། ད་དུང་ཨ་ནི་རྒྱ་མི་གི་མནར་གཅོད་འོག་ལ་ཟེར་ན་འདྲ་འདུག་རེད་བ། སྨྲ་བརྗོད་རང་དབང་མེད་པ་དང་དེ་ག་ནང་བཞིན་གྱི་ད་ག་ཟེར་བ་ད་ཆོས་ཀྱི་ཐོག་དང་ད་གང་ལྟར་མང་པོ་ཅིག་དཀའ་ངལ་རབ་དང་རིམ་པ་འཕྲད་བཞིན་པ་ཅིག་ད་ང་ཚོ་འདྲ་བོ་བྱས་ན། དམིགས་བསལ་ད་ང་ཚོ་འདྲ་བོ་བྱས་ན་ང་འདྲ་བོ་བྱས་ན་ད་བལ་ཡུལ་རེད་བ། དེ་ག་ནང་བཞིན་ང་དང་ང་འདྲ་བོ་བྱས་ན་མང་པོ་ཅིག་རྒྱ་གར་ནང་དུ་འཚར་ལོངས་བྱུང་མང་པོ་ཡོད་རེད་བ། ད་རྣམ་པ་ཚོ་ཡིན་ན་དངོས་གནས་ད་གིན་གོང་དུ་ཞུས་ཁྱེད་རང་གིས་ཞུས་པ་ནང་བཞིན་རེད། 1989་ནས་འདུག་སེ་བཙན་བྱོལ་ཕེབས་པ་ཞིག་སོང་རེད་བ། སོ་སོའི་ངོས་ནས་ཡ་ད་དེའི་ཐོག་ལ་ཡ་བོད་ནང་ལ་རང་དབང་ཅིག་མེད་རེད་བ། ཕ་མ་སྤུན་མཆེད་བཞག་ནས་ཚུར་ཕེབས་ཀྱི་ཡོད་རེད་བ་ལ། དེའི་ནང་མ་ཟད་པའི་ད་ཕྱིའི་འཛམ་བུ་གླིང་ད་བཙན་བྱོལ་ནང་ལ་ཡ་ཕེབས་ཡོང་དུས་སྒང་ལ་ད་ཅིག་ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་རེད་བ། དེའི་ཐོག་ད་ངའི་བསམ་པ་ལ་ཡ་འདུག་ཞིག་ དཔེ་བཞག་ན་ཆོས་འཕེལ་ལགས་ཞུས་པ་ན་ང་ཚོ་བོད་དེ་རྒྱལ་ཁབ་རང་བཙན་གཙང་མ་ཡིན་པ་ཅིག་ངེད་ཀྱི་འདུག་ཅིག་ཚོད་དཔག་ཁྱོད་ཀྱིས་དགོངས་ཀྱི་རེད་ཟེར་འདུག་ཅིག་ཞུ་ཐུབ་ཀྱི་འདུག་རེད་བ། ག་ལ་ཟེར་དུས་ག་ལ་ཡ། ད་ངའི་པ་ཕ་འདྲ་བོ་བྱས་ན་དེ་ག་རང་རེད་བ་ལ། ཕོ་ལོ་20་ནས་སོ་སོ་གི་ཕ་མ་སྤུན་མཆེད་ཚང་མ་བཞག་ནས་འདུག་སེ་བཙན་བྱོལ་སླེབས་པ་རེད། དང་བླངས་དམག་མི་འདི་བྱས་པ་རེད། ད་ཆོས་འཕེལ་ལགས་ཞེས་པ་ཁྱེད་རང་འདྲ་བོ་བྱས་ནས་དེ་ག་རང་རང་དབང་མེད་ནས་རེད་བ། ཨ་ནི་ཕྱི་འཛམ་གླིང་ལ་འདུག་སོ་སོ་རྒྱལ་ཁབ་ཀྱི་དོན་དུ་ཅིག་བྱེད་ཐུབ་ཀྱི་རེད་བསམ་ནས་འདུག་ཅིག་ཕེབས་པ་རེད་བ་ད། ད་ད་ལན་གྱི་དམིགས་བསལ་གྱི་ད་ལན་གྱི་2026་གི་སྲིད་སྤྱི་གཉིས་ཀྱི་དེའི་ཐོག་ལ་ཞུས་པ་ཡིན་ན་དངོས་གནས་བློ་ཕམ་པོ་ཅིག་སོ་སོ་ངོས་ནས་དེ་ཅིག་བྱུང་སོང་། རྣམ་པ་ཚོ་མཁྱེན་གྱི་རེད། དེ་ས་གནས་ལ་ཡ། ང་ཚོ་མི་4000་5000་བྱུང་བའི་སྐད་ཆ་རེད། ཨ་ནི་དེ་གཞི་བཟུང་གི་འོས་བསྡུ་ཆ་ཤས་ལེན་མཁན་ཁ་སང་སྔ་མ་1712་མི་ཚེ་བྱུང་མ་སོང་བ། དེ་ཡིན་དུས་ག་ལ་འོས་བླུགས་པའི་སྐབས་ལ་ཡ་མི་1000་ཕལ་ཆེར་20་མ་ཟིན་ཅིག་མི་བྱས་ཡོད་མ་རེད། ཁ་སང་གོང་དུ་ངེད་ཀྱི་དྲ་རྒྱའི་མདུན་ལམ་དོན་ལ་ཡ། དུ་ཞིག་ཞུས་པ་རེད། སྔོན་འགྲོའི་སྐབས་ལ་མི་མང་པོ་ཞིག་མེད་པ་དང་། ཆ་ཤས་མ་ལེན་པ་ཟེར་འདྲ་འདུག་དེ་ག་ནང་བཞིན་གྱི་དེ་ནས་དངོས་གཞིའི་སྐབས་ལ་ཡང་བསྐྱར་ཅིག་ཕལ་ཆེར་ཕེབས་ཐུབ་ཀྱི་མ་རེད་ཟེར་ནས་ས་གནས་ག་བ་ག་ས་ནས་ཅིག་གོ་བསྡུར་བྱས་པ་རེད། མ་ཟ་གི་རེད་ཟེར་ནས་ད་ད་ལན་འདི་ལ་མི་410་ཟེར་ནས་ཅིག་བྱུང་མི་འདུག་བ། ད་འདི་ལ་དུས་ག་ལ་410་ལ་དེ་དཔེ་ཚད་དམའ་བོ་ཞིག་རེད་བ་ལ། ལགས་རེད། འོ་ན་འདི་ད་ལྟ་ཆོས་འཕེལ་ལགས་གསུངས་པ་ཞིག་གསུངས་རེད། མ་འོངས་པ་ལ་ཡ་ད་ང་རང་ཚོ་གི་བཙན་བྱོལ་བོད་མི་སྒྲིག་འཛུགས་ཟེར་ན་འདྲ་འདུག་བཙན་བྱོལ་བོད་གཞུང་ཟེར་ན་འདྲ་འདུག་རེད་བ། དངོས་གནས་ག་འདྲ་གནས་ཀྱི་ཡོད་མེད་ཟེར་རེད་བ། ད་དེ་ཅི་ལ་བློ་འཚབ་ད་ལྟ་ཁྱེད་ལ་བྱུང་བ་ནང་བཞིན་གྱི་ད་ང་ལ་དེ་ག་རང་བྱུང་བ་རེད་བ། དེ་ག་ནང་བཞིན་གྱི་རབ་དང་རིམ་པ་ཅིག་ད་མང་པོ་ཅིག་ལ་དེ་འདྲ་ད་ལན་བྱུང་ཡོད་རེད་བ། དམིགས་བསལ་གྱི་ད་ང་ཚོ་བོད་ནང་ལ་ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་ལ་ཡིན་ན་དངོས་གནས་སུམ་ད་ལན་ཨ་ཁ་སེམས་པ་རེད། སེམས་པ་བློ་ཕམ་པ་ཅིག་དེ་འདྲ་བྱུང་ཡོད་བསམ་གྱི་འདུག་རེད་བ། ཆོས་འཕེལ་ལགས་ང་འདྲ་བོ་བྱས་ན། དེ་ཡིན་དུས་གང་ལ་ཡ། ད་སྲིད་སྤྱི་གཉིས་ཀྱི་འདི་གི་ཐོག་ལ་ཡ། ད་ད་ལྟ་ཆོས་འཕེལ་ལགས་གསུངས་པ་ནང་བཞིན་རེད། ང་རང་དཔྱ་ཁྲལ་ལག་དེབ་ཕུལ་བའི་གཞི་བཟུང་རེད་བ། ལོ་ལྟར། དེ་ག་ནང་བཞིན་གྱི་འགན་ཞིག་ཁྱེར་ཐོག་ཁྱེར་གནང་རེད་བ། ཁྱེད་རང་མ་ཟད་པའི་ཁྱེད་རང་གི་ནང་མི་དང་བཅས་པའི་གྲོགས་པོ་གྲོགས་མོ་ཚང་མ། སོ་སོ་འདྲ་བོ་བྱས་ནས། ད་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལོ་སྲིད་སྤྱི་གཉིས་ཀྱི་ཆེད་དུ་དམིགས་བསལ་གྱི་ད་ང་ཚོ་ངའི་བུ་འདྲ་བོ་བྱས་ན་ད་བུ་ལོ་གཞོན་གཞོན་རེད། རྐང་བཙུགས་ནས་ཆེད་མངགས་དུ་མཚན་ལ་ཡ་སང་ཉིན་འོས་བླུག་ག་ཡོང་དགོས་ཀྱི་རེད་ཟེར། སྔོན་འགྲོ་དངོས་གཞི་རེད་བ། དཔྱ་ཁྲལ་ལག་དེབ་ནས་ཕུལ་དེ་འདྲ་ཅིག་བྱས་པ་ཡིན་རེད་བ། དེ་ཡིན་དུས་ག་ལ་ད་ཆོས་འཕེལ་ལགས་ལ་ཡས་ད་ལྟ་ཞུས་ད་དེ་ང་རང་ཚོ་ད་དམིགས་བསལ་གྱི་བཙན་བྱོལ་ནང་ལ་ཡ་ཡོད་པའི་ཕ་མ་ཚོ་གི་སོ་སོ་གི་བུ་ཕྲུག་རྣམ་པ་ཚོ་ལ་ཡ་དེ་འདྲའི་གི་ཆ་ཤས་ལེན་དགོས་སོགས་པ་དང་། དམིགས་བསལ་གྱི་ད་ང་ཚོ་ཉི་མ་ང་ཚོ་ཕྲུ་གུ་སྐབས་ལ་ན་ངའི་པ་ཕ་གི་རང་དབང་ལྡན་པའི་ད་སྡེ་ཚན་ཟེར་བ་དེ་ལ་ཡ་རང་བཙན་ལག་དེབ། ད་ང་ཚོ་དགོས་ཡ་ལ་རང་བཙན་ལག་དེབ་དང་དེབ་ལྗང་ཁུ་དེ། དེ་ཡིན་དུས་གང་ལ་ཡ། ད་ལྟ་ངས་ཆོས་འཕེལ་ལགས་ཞུས་ལ་མ་འོངས་པ་ལ། ད་སང་ཉིན་གནངས་ཉིན་ཟེར་ན་འདྲ་འདུག་རེད་བ། ཨ་ནི་ཕ་མ་ཚོ་གི་སོ་སོ་བུ་ཕྲུག་ཚོ་ལ་ཡ་དེ་གི་ཐོག་ལ་མཁྱེན་རྟོགས་ཀྱི་ཨ་ནི་ག་ཟེར་དགོས་རེད་ད། ཅིག་སྤེལ་དགོས་དང་ཅིག་ཨ་ནི་དེ་ག་ནང་བཞིན་གྱི་ལམ་སྟོན་དེ་ཁྲིད་དགོས་དེ་གལ་ཆེན་པོ་རེད་དམ་མ་རེད་དང་དེ་ཅིག་ཆོས་འཕེལ་ལགས་ཀྱིས་ཅིག་གསུང་རོགས་གནང་དང་། དཔྱ་ཁྲལ་ལག་དེབ་སྐོར་དེ་ཅིག་དང་། འོས་ཀྱི་ཐོག་ལ་ཡ་ཆ་ཤས་ལེན་དགོས་མེད་ཅིག་མ་འོངས་པ་ལ་ཡ་ད་གཞོན་སྐྱེས་རབ་དང་རིམ་པ་ཅིག་ཚར་ཡོང་དགོས་རེད་བ། རང་ལོ་18་ལོན་པ་མང་པོ་ད་ལོ་རེ་ལོ་ད་ལོ་5་བྱས་ལ་ཡང་བསྐྱར་2030་ལ་ཡང་བསྐྱར་ཆ་ཤས་ལེན་དགོས་རེད་བ། ང་རང་ཚོ་བྱས་ཙང་དེ་བྱས་ཙང་བཀྲ་ཤིས་ལགས། ག་གམ་ཅིག་གི་གལ་ཆེན་པོ་ཡོད་མེད་ཆོས་འཕེལ་ལགས་ཅིག་གསུང་རོགས་གནང་དང་། ད་རྩ་བའི་ཁ་སང་ཐོག་མ་ད་ད་རེས་འོས་བསྡུ་ལྷན་ཁང་གི་གསལ་བསྒྲགས་ཀྱི་ནང་ལོགས་ལ་མི་90000་ད་100000་མེད་ཙམ་ཅིག་ཐོ་འགོད་སླེབས་འདུག་ཟེར་བསམ་པ་དེ་སེམས་པ་ཏོག་ཙམ་དགའ་ལྷང་ལྷང་འདྲ་བྱས་སོང་། ཡ་བསམ་གྱི་ད་ང་རང་ཚོ་ལོ་ཆུང་ཆུང་འདི་ཚོ་ད་ཡག་པོ་ཆགས་དགོས་ས་རེད་བསམ་བསམ་འདྲ་བོ་ཞིག་དྲན་སོང་། ཨ་ནི་དེ་བར་དུ་ཧབ་ཏུ་ཁར་ད་དངོས་གཞི་འོས་བླུགས་འོང་རོགས་དེ་ཚོ་ཐོག་ལ་ཡ། ཨ་ནི་ཡང་ཏོག་ཙམ་བློ་ཕམ་ཆེན་པོ་བྱུང་དགོས་ཡ་འདྲ་པོ་ཆགས་སོང་། ལགས་རེད་ལགས་རེད་ལགས་རེད། བྱས་ཙང་དེ་ཚོ་ཐོག་ལ་ཡ་ད་ང་ཚོ་གཅིག་ངོ་ཤེས་པ་དེ་ཚོ་ཕར་སྐད་ཆ་དྲིས་རོགས། ཨ་ནི་ཁོ་ཚོ་ཐོག་མ་ནས་སེམས་ཤུགས་ག་རེ་ཆགས་འདུག་ཟེར་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བྱང་ཨ་རི་ཡིན་ན་རེད། ཡོ་རོབ་ཁུལ་ཡིན་ན་རེད། ད་རྒྱ་བལ་འབྲུག་སོགས་ཡིན་ན་རེད། སྤྱི་འཐུས་ཁ་ཤས་ཀྱིས་ད་ཅིག་སྤྱི་ཚོགས་ནང་ལོགས་ལ་གནོད་ལན་ཡོད་མཁན་མི་དེ་འདྲ་འདུག་ལགས་རེད། ཅིག་ལགས་རེད། ཚོགས་པ་སྐྱིད་སྡུག་འགན་འཁྱེར། ཨ་ནི་རྩིས་ཁྲ་གཙང་མ་མེད་པ་ཅིག་རྩིས་ཁྲ་གི་དེ་འདྲ་གི་རྙོག་དྲ་ཡོད་འདི་གི་མི་དེ་ཚོ་ཨང་དང་པོ་གཉིས་པ་སླེབས་རེད་བ། དེ་འདྲ་མི་ནང་སེམས་ཤུགས་ཆག་མཁན་ཅིག་བྱུང་ཤག་ཨ་ལས་ལགས་སོ། གཉིས་པ་དེ་ག་རེ་བྱུང་ཤག་ཟེར་ན། ད་སྲིད་སྐྱོང་དེ་ཡ་མེད་པའི་སྲིད་སྐྱོང་རེད་ཤག་བརྒྱ་ཆ་61་ད་ཚ་ག་རེ་ཟེར་ཅིག་རག་ཚར་འདུག་ཡ་མི་འདུག་ལབ་རེད་བ། དེ་ནི་ཡང་མི་མང་པོ་ཞིག་སེམས་ཤུགས་ཆག་ཤག་ཡ་ཡང་བསྐྱར་འགྲན་བསྡུར་ཚད་མེད་པ་ཆགས། ད་གཡུག་ཞིག་ད་ཇུས་གཏོགས་མ་བཟོ་ཟེར་གྱི་ཡོད་རེད་བ་ད། ལགས་རེད་ལགས་རེད་ལགས་རེད། ཅིག་མི་མང་ནང་ལ་ཡ་སེམས་ཤུགས་ཆག་ཡ་ར་བ་དང་པོ་ཐོག་མ་གཉིས་བྱུང་ཞིག་དེ་དོན་དག་འདྲ་བོ་གཉིས་སྒང་བྱུང་ཤག་བསམ་བསམ་འདྲ་བོ་ཞིག་འདུག་ལགས་སོ་ལགས་སོ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་མ་འོངས་པ་ལ་ཡ་ཆབ་སྲིད་ཟེར་ཡ་དེ། བོད་ཆོལ་ཁ་གསུམ་དེ་ད་ཁ་བྲལ་ཐུབ་ཡ་ཡོད་མ་རེད་བ། ལགས་རེད་ལགས་རེད། ཡག་དང་ཡག་དང་ཟེར་གྱི་ཆ་ལ་འགྲོ་དགོས་རེད། སྡུག་དང་སྡུག་དང་ཟེར་གྱི་ཆ་ལ་འགྲོ་དགོས་རེད་མ་གཏོགས་ང་ཚོ་མི་གཞན་པ་ཆ་ལ་ང་ཚོ་འཇལ་ས་མེད་ཨ། ལགས་རེད་ལགས་རེད་ལགས་རེད། ཕར་རྒྱ་མིའི་ཆ་ལ་འགྲོ་ན་རྒྱ་མི་གིས་ང་ཚོ་བོད་པ་བརྩི་གི་རེད་མ་གཏོགས་རྒྱ་བརྩི་གི་མ་རེད། དེ་ག་རང་དེ་ག་རང་། དེ་ག་རང་། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ང་ཚོ་ལོ་ཆུང་ཆུང་དེ་ཚོ་ག་རེ་བྱེད་དགོས་རེད་ཟེར་དཔྱ་ཁྲལ་ལག་དེབ་དེ་ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་ཡོད་རེད་ད། དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ལགས་ལགས་ལགས། དེ་དཔྱ་ཁྲལ་ལག་དེབ་དེ་ཕུལ་བ་ཡིན་ན། སོ་སོ་སྔོན་འགྲོ་དཔལ་འབྱོར་ཐོག་ལ་ཞེ་པོ་ཞེ་པོ་གི་དེ་ཧེ་བག་གི་འགྲོ་གི་མ་རེད་ད། ལགས་རེད་ལགས་རེད། ཆང་རག་འཐུང་མཁན་ཡིན་ན་བི་ཡར་བོ་ཏོ་རེ་གཅིག་གཉིས་གཅིག་གི་རིན་པ་ཡིན་གྱི་རེད་རེད་བ། ལགས་རེད་ལགས་རེད། ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་ཤ་ཟ་མཁན་ཡིན་ན་ཤ་ཀི་ལོ་གཅིག་གཉིས་གཅིག་གི་རིན་པ་ཡིན་གྱི་རེད། ལགས་རེད། དེ་འདྲའི་བསམ་སྟངས་ཡིན་ན་ཁོ་དཔྱ་ཁྲལ་ལག་དེབ་དེ་སྤྲད་དགོས་གལ་ཆེན་པོ་འདུག་ཨ། ལགས་རེད་ལགས་རེད། ལྷག་པར་དུ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཁང་པ་རྫིག་པོ་མོ་ཊ་རྫིག་པོ་བཏང་བསྡད་ཡོད་འདུག་ཁ་ཤས་མང་ཆེ་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མི་འདུག་ཨ། ལགས་རེད་ལགས་རེད། དེ་ང་དཔེ་བློ་ཕམ་ཡོད། དེ་ག་རང་དེ་ག་རང་། རྒྱ་བལ་འབྲུག་གསུམ་ནང་ལ་ལམ་ཁར་ཁྲོམ་བསྟན་ནས་ཀྱི་སྐྱོ་པོ་དེ་ཚོ་གི་རྟག་པར་རེ་ཞིག་དཔྱ་ཁྲལ་ལག་དེབ་སྤྲད། ཨ་ནི་ཅིག་ད་སོ་སོ་ཆོལ་ཁ་སོ་སོ་གི་མི་སློབ་སྦྱོང་ཡོད་མཁན་དེ་ཚང་མར་ཤུགས་རྒྱག་ཡོང་ཁོ་ཚོ་རེད་ད། ལགས་རེད། དཔེ་ལམ་ཁ་ཁག་ལ་ཁྲོམ་བསྟན་མི་སྐྱོ་པོ་དེ་ཚོ། ལགས་རེད་ལགས་རེད། ཁོ་ཚོ་གི་ཤུགས་རྒྱག་ད་གྲོས་ཚོགས་ནང་ལ་མི་ཡག་པོ་ཞིག་ཡོང་དགོས་བསམ། ཁོ་ཚོ་གི་ཤུགས་རྒྱག་ད་ལྟ་གྲོས་ཚོགས་ནང་ལ་ཡ་དེ་ཤེས་ཐུབ་མཁན་འདྲ་པོ་དང་དཔྱ་ཁྲལ་སྒྲིག་གཞི་དེ་ཚོ་མགོ་ཚོས་མཁན་འདྲ་པོ་དེ་ཚོ་རྒྱ་བལ་འབྲུག་གསུམ་ནང་ལ་མི་སྐྱོ་པོ་དེ་ཚོ་གི་ད་དེ་ཚོ་ལ་སྲུང་སྐྱོབ་བྱེད་ཀྱི་འདུག་ལགས་རེད་ལགས་རེད། ད་ང་ཚོ་ཕྱི་ལོགས་ཡོང་མཁན་དེ་ཚོ་ད་མོ་ཊ་རྫིག་པོ་ཁང་པ་རྫིག་པོ་ད་དཔེ་ཆ་རྐྱེན་ཚང་མ་ཚང་དགོས་རེད། དཔྱ་ཁྲལ་ལ་སྤྲད་རོགས་བྱེད་དགོས་མ་རེད། དེ་ང་དཔེ་ནོར་འཁྲུལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། ལགས་རེད། དེ་འདྲ་ཡིན་དུས་ད་རེས་རྩ་བའི་གི་འོས་བསྡུ་ལྷན་ཁང་གི་འོས་འགྲོ་སྟངས་ཐོག་ལ་མར་འགྲོ་བ་ཡིན་ན་ཡག་པོ་འདྲ་བྱས་སོང་། ལགས་སོ། ད་ཡིན་ནའི་དེ་ནང་ལ་གཅིག་གི་བློ་འཚབ་སྐྱེ་དགོས་ག་རེ་ཟེར་བོད་ཡིག་གི་དེ་རེད་འདུག་བ། ལགས་རེད། བོད་ཡིག་གི་སྔོན་འགྲོ་གི་འོས་དེ་ཨ་ནི་ད་སྲིད་སྐྱོང་ཡིན་ན་རྩིས་ཁོང་བཏང་ཚར་བཟོ་གི་འདུག་བ། བཏང་ཚར། ལགས་རེད་ལགས་རེད། དེ་བཏང་ཡིན་ན་ཨ་ནི་ང་ཚོ་ཡང་སྲིད་སྐྱོང་དེ་ག་རེ་ཟེར་ན་བརྒྱ་ཆ་དེ་ཏག་ཏག་བསྡད་ཡོད་མེད་ཐོག་ལ་ཐེ་ཚོམ་ཟ་ཡ་མི་མང་གི་ནང་ལ་བསམ་ཚུལ་མང་པོ་འདུག་བ། ལགས་རེད་ལགས་རེད་ལགས། ད་དེ་ཐོབ་ཡ་དེ་སྐུ་ངོ་སྤེན་པ་ཚེ་རིང་ཁོ་སྲིད་སྐྱོང་ཐོབ་གི་ཡོད་རེད་དེ། ཡིན་ནའི་དེ་ག་རེ་ཟེར་དགོས་རེད། མི་མང་གི་ནང་ལོགས་ལ་ཡ་བསམ་ཚུལ་དེ་སླེབས་གི་འདུག་བ། ལགས་རེད། ད་ལགས་རེད། བརྒྱ་ཆ་60་ཟེར་ཡ་དེ་ག་འདྲ་འདྲ་ཅིག་ཡིན་ན་བོད་ཡིག་གི་དེ་མར་འཐེན་ཡ་ཡིན་ན་བརྒྱ་ཆ་60་རག་གི་རེད་པས་ཟེར་མཁན་ད་སྤྱི་ཚོགས་ནང་ཤེས་མཁན་དེ་མང་པོ་ཞེ་པོ་ཅིག་འདུག་བ། ལགས་རེད་ལགས་རེད་ལགས། དེ་ཤེས་མཁན་གཅིག་གཉིས་པ་ལ་ཡ་ད་གཅིག་ང་ཚོ་ཡོ་རོབ་ཁུལ་གྱི་ཡིན་ན་རེད། དེ་བྱང་ཨ་རི་ཡིན་ན་རེད། དེ་བ་ནང་ལ་ཡ་ལྐོག་ཟ་རུལ་སུངས་དང་གཅིག་རྩིས་ཁྲ་གཙང་མ་མེད་མི་དེ་འདྲ་སླེབས་འོང་དུས་ཁོ་དེ་བ་མི་ཤེས་པ་སྣུམ་པ་མི་བཟོ་ཟེར་ཡ་ཅིག་ཡོད་རེད་བ། ལགས་རེད་ལགས་རེད། དེ་ནང་ཆགས་དགོས་རེད་བ་ད། ལགས་རེད་ལགས་རེད། གྲོས་ཚོགས་ནང་ལོགས་ལ་ལྐོག་ཟ་རུལ་སུངས་སྐོར་ལ་རྙོག་དྲ་ག་ཚད་འདུག་ལགས་རེད་ལགས་རེད། ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་གྲོས་ཚོགས་ནང་ལ་སྐད་ཆ་ཤུགས་ཆེན་པོ་སྐད་བཤད་ཐུབ་ཀྱི་མི་འདུག་བ། ལགས་རེད་ལགས་རེད། འདམ་ཆགས་ཀྱི། ལགས་རེད་ལགས་རེད། དེ་འདྲ་ཡིན་དུས་ང་ཚོ་མ་འོངས་པ་ལ་ཡ་གྲོས་ཚོགས་ནང་ལ་ཡ་མི་གཙང་མ་སླེབས་དགོས་ཡ་གཅིག་དང་སྤྱི་ཚོགས་ནང་ལ་བཤད་རྒྱུ་གཏམ་རྒྱུ་མེད་མཁན། རྩ་བའི་གི་ཆོལ་ཁ་སོ་སོ་ལ་བཤད་རྒྱུ་གཏམ་རྒྱུ་ཡོད་རེད་དེ། ཡིན་ན་ང་ཚོ་ཆོལ་ཁ་གསུམ་དེ་ཁ་བྲལ་ཐབས་ཡོད་མ་རེད་བ། ལགས་རེད་ལགས་རེད། ད་ད་ལྟ་ཆོས་འཕེལ་ལགས་གསུངས་པ་དེ་ག་རང་རེད། སྤྱི་བཏང་གི་ད་སྔོན་མ་ང་ལོ་མང་པོ་ཅིག་སོ་སོ་བལ་ཡུལ་ནང་ལ་ཡ་བསྡད་པའི་སྐབས་ལ་ད་ས་གནས་འཐུས་མི། དེ་ག་ནང་བཞིན་གྱི་ད་གཞིས་འགོ་རེད། དེ་ག་ནང་བཞིན་གྱི་བརྒྱ་དཔོན་དང་བཅས་པ་ད་ང་ཚོ་མི་མང་གི་བསྐོ་དགོས་རེད་བ། ལགས་རེད། སྤྱི་བཏང་གི་ད་ང་རང་གིས་ཤེས་པའི་ཐོག་ནས་བཤད་པ་ཡིན་ན་ད་ག་ཟེར་དགོས་རེད་ད། དེའི་སྐབས་ལ་ལམ་ཁའི་དོ་བདག་མེད་དེ་སྤྱི་ཚོགས་ནང་ལ་རྙོག་གླེང་མེད་པ་ཟེར་དེ་འདྲ་ཞིག་དྲིལ་བསྒྲགས་ཤིག་གནང་འདུག་བ། དེ་དགོས་རེད་བ། གཞུང་ནང་འཁོད་བཞག་རེད་བ། དེ་དགོས་རེད། དེ་གི་གཞི་བཟུང་གི་དེ་ནི་ང་ཚོ་ཅིག་ལངས་ཕྱོགས་མི་འདུག་གཞན་པ་དེ་འདྲ་གི་ལངས་ཕྱོགས་མེད་པ་དེ་འདྲ་ཞིག་འདུག་རེད་བ། ད་གང་ལྟར་ཆོས་འཕེལ་ལགས་གསུངས་པ་དེ་ག་རང་རེད། ད་ལྟ་བལ་ཡུལ་ནང་གི་གཅིག་རྙོག་གླེང་ཅིག་བྱུང་བ་རེད་ད། བོད་དེ་གཙང་མ་མེད་པ་ཅིག་དེ་ག་རང་བཞིན་གྱི་སོ་སོའི་ངོས་ནས་ཡ་གཅིག་སྤོག་ར་གི་བཀྲ་ཤིས་དཔལ་འཁྱིལ་གྱི་ཁུལ་དེ་འོས་དེ་བླུག་སྟངས་ཅིག་འགྲིག་མེད་པ་ཅིག་ཁ་སང་ངོས་དྲ་རྒྱའི་མདུན་ལམ་ནས་ཞུས་པ་རེད། ད་མི་མང་ཚོར་མཁྱེན་རྟོགས་ཀྱི་ཆེད་དུ་རེད་བ། ད་ད་ལྟ་རྩ་བའི་འདི་ད་ད་ལྟ་དེ་ག་རང་རེད། ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཟེར་ན་འདྲ་བོད་གཞུང་གི་ད་ད་ལྟ་འོས་བསྡུ་ལྷན་ཁང་གི་ཕྱག་ལས་ཧ་ལས་པ་ཡག་པོ་ཅིག་གནང་ཡོད་རེད། དུས་ཚོད་ཐུང་ཐུང་ཅིག་ལ་གང་ལྟར་ཁོ་རང་ཚོ་སྐུ་ལས་རབ་དང་རིམ་པ་ཅིག་རེད་བ། སྐོར་སྐྱོད་དུ་སོགས་པ་དང་ད་ག་ནང་བཞིན་གྱི་ད་མང་པོ་ཞིག་གནང་ཡོད་རེད་དེ། ཡིན་ནའི་ད་ཆོས་འཕེལ་ལགས་ཞུ་ཡས་དེ་ལ་ད་ལན་མི་མང་པོ་ཅིག་ལ་ཡ་ཁོ་རང་ཚོ་གི་ཚེས་13་དེ་ལ་ཡ་དྲིལ་བསྒྲགས་སྤེལ་གསལ་བསྒྲགས་སྤེལ་རེད་བ། དེ་མཉམ་དུ་ལ་ཡ་དེ་ནས་ད་བལ་ཡུལ་ནང་གི་འོས་དེ་གི་རྙོག་གླེང་མང་པོ་ཅིག་ལ་འདོད་པ་མ་ཁེངས་པ་ཟེར་འདྲ་འདུག་ག་ལ་གཙང་མ་ཅིག་མ་ཆགས་ཡོད་མ་རེད་བ། དེ་ཡིན་དུས་ག་ལ་ཡ་ད་མི་མང་ཚོ་གི་དུས་སུ་དགོངས་པ་རེད། དེ་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཁ་སང་ད་རེས་གཟའ་13་ནང་ལ་ཡ་འོས་བསྡུ་ལྷན་ཁང་དྲིལ་བསྒྲགས་ཤིག་སྤེལ་བ་རེད། དེ་ག་ནང་བཞིན་གྱི་ཁྲིམས་གཏུག་ལ་ཡ་ཅིག་འགྲོ་དང་འགྲོ་བཞིན་པ་ཅིག་ད་ལྟ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་གང་ལ་ཡ་ད་ག་ཟེར་དགོས་རེད། སང་ཉིན་གནངས་ཉིན་གལ་སྲིད་ཁྲིམས་ཞིབ་ཁང་གིས་འདུག་ཅིག་ད་ཞིབ་འཇུག་དང་བཅས་པ་བྱས་དེ་ནི་འོས་བསྡུ་ལས་ཁང་ལ་ཡ་ད་འོས་བསྡུ་ལས་ཁང་གིས་ད་ལྟ་གཙོ་བོ་བློ་བཟང་ཡེ་ཤེས་ལགས་བྱས་པ་ནི་དཔང་རྟགས་དང་བཅས་པ་མང་པོ་གསུང་གི་འདུག་བ། ད་སང་ཉིན་གནངས་ཉིན་ཁྲིམས་ཞིབ་ཁང་གིས་འདིའི་ཐོག་ལ་ཡ་ད་ཅིག་གི་ཐག་ཅིག་ཆོད་ཡ་མ་ཅིག་བྱེད་ག་བྱས་དེ་གི་ཐོག་ལ་བློ་བཟང་ཡེ་ཤེས་ལགས་ཀྱིས་དཔང་རྟགས་ཡོད་པ་ཅིག་དཔང་རྟགས་ཤིག་བཏོན་པ་གལ་སྲིད་ད་བལ་ཡུལ་འདི་ད་ཅིག་མ་བིན་རོགས་ཟེར་ན་འདྲ་འདུག་དྲང་པོ་མེད་པ་ཟེར་ན་འདྲ་འདུག་དེ་འདྲ་ཐོན་པ་འདི་ཐོན་པ་ཚེ་དེ་ག་རེ་གནང་དགོས་ན་བསམ་པར་ཁྱེད་རང་གི་དགོངས་ཚུལ་ག་འདྲ་འདུག་ལགས་དེའི་ཐོག་ལ་ཡ། བྱས་ཙང་ད་དེ་བལ་ཡུལ་གྱི་འོས་དེ་དཔེ་ཐོག་མ་ནི་དང་པོ་ཁོ་རང་ནི་ཁོ་ཚོ་ས་གནས་ཀྱི་མི་དེ་ཚོ་གི་ མ་བུའི་ཁྲིམས་ནང་དེ་ཚོ་གི་ཁག་གཡོག་ས་ཅིག་འདུག་ཨ། ལགས་རེད། བོད་ཡིག་ལ་ཡ་མི་སྡུག་རུ་མི་རུག་རུག་བཟོ་ཆོག་གི་མ་རེད། འོས་བླུག་ཆོག་གི་མ་རེད། དེ་འོས་བླུག་ཆོག་གི་ཡོད་དམ། བོད་ཡིག་གཞུང་གསར་པ་རེད་བ། ལགས་རེད། ད་ལྟ་གཞུང་གསར་པ་དེ་སྔོན་མ་ནང་བཞིན་ཡོད་ས་མ་རེད་བ། ལགས་ཡོད་མ་རེད། ཡོད་མ་རེད། དེ་གང་ཟེར་ཁ་སང་ཉེ་ཆར་ཡང་མི་300་ཡི་ལབ་གི་འདུག་གང་ལྟར་100་ལྷག་ཙམ་ཅིག་འཛོམས་ཀྱི་རུག་རུག་བྱེད་ཐུབ་ཀྱི་འདུག་ད་དེའི་ཐོག་ལ་ཆོས་འཕེལ་ལགས། ཁ་སང་སྔོན་འགྲོ་བླུག་པའི་སྐབས་ལ་ད་བར་བརྒལ་གཞུང་ཟེར་ཅིག་ལབ་ཀྱི་རེད་བ། དེ་དུས་སྐབས་ལ་ཡ་ད་དེ་འདྲ་ཅིག་སྐད་ཆ་ཅིག་ད་ཞེད་སྣང་དངངས་སྐྲག་ཅིག་བྱུང་བ་རེད་དེ། ད་ཁ་སང་དངོས་གཞི་དེ་སྐབས་ལ་ཡ་གཞུང་གསར་པ་ཅིག་སླེབས་ཚར་འདུག་བ། བྱས་ཙང་། ད་ད་ལྟ་ཆོས་འཕེལ་ལགས་ཀྱིས་མཁྱེན་རྟོགས་བྱུང་འདུག་བ། མི་350་ཅིག་དོན་གཅོད་ཁང་ལ་ཁྲིད་དེ་འཛོམས་བཅུག་པ་ཅིག་རེད། ད་དང་པོ་སྔོན་ལ་ཡ། རེད། རེད་བ། ཨ་ནི་དེ་གཞིར་བཟུང་གི་མང་པོ་ཅིག་ལ་ཡང་དེ་ཅིག་སླེབས་པ་རེད་བ། ཨ་ནི་སོ་སོའི་ངོས་ནས་ཡ་ཞིབ་འཇུག་བྱས་འདུག་གང་ལ་ཡ་ད་ལན་གཞུང་གསར་པ་ཟེར་བ་རེད། ད་བར་ལན་གཞུང་ཟེར་གི་རེད། ད་ལྟ་ཡོངས་གྲགས་འདུག་རེད་བ། ཁོ་རང་ཚོའི་ངོས་ནས་ཡ་དེ་འདྲས་ཀྱི་བཀའ་རྒྱ་དམ་དྲག་མང་པོ་ཅིག་བཏང་བ་གི་སོ་སོའི་ངོས་ནས་ཤེས་རྟོགས་བྱུང་མ་སོང་། ཡིན་ནའི་ད་ད་ལྟ་ཡ་མཚན་པ་དེ་ལ་མི་350་དེ་ག་འདྲས་འཛོམས་པ་རེད་ཟེར་ཅིག་ད་ད་ལྟ་ཁྱེད་ཀྱིས་དགོངས་ཚུལ་འདུག་བ། འོ་དེ་ དེ་རེད། བཀྲ་ཤིས་ལགས་དེ་རེད། གང་ལྟར་ཁག་གཡོག་ས་ཅིག་དགོས་རེད་བ། ལགས་རེད་ལགས་རེད། མ་བུའི་ཁྲིམས་ངན་དེ་གི། ལགས་རེད་ལགས་རེད། ང་ཚོ་བས་མི་འཛོམས་ས་མི་འདུག་ཟེར། ལགས་རེད། ད་བོད་ཡིག་འོས་བསྡུ་དེ་སྐད་ཆ་བཤད་པ་རེད། ང་ཚོ་རྒྱ་མི་རྒྱ་དམར་པོ་ཚོ་ལ་ངོ་ཚ་དགོས་རེད་འདུག་ལགས་རེད་ལགས་རེད། ད་ང་ཚོ་གཞིས་ཆགས་ཁག་ལ་ཡ་ཞབས་བརྟན་སྒྲུབ་རེད་བསམ་པ་དེ་དཔེ་ཆ་ནང་ལ་གཡུག་ག་འགྲོ་གི་རེད་བ། ལགས་རེད། སང་ཉིན་དེ་འདོན་གི་རེད། དེ་བསགས་ཤོག་ཟེར་གྱི། མ་ཎི་དེ་བསགས་ཤོག་ཁྱི་ཁྱི་ཅིག་བཛྲ་གུ་རུ་དང་དམིགས་བརྩེ་མ་ཞིག་བསགས་ཤོག་ཟེར་གྱི་ཡིག་ཆ་གཡུག་ག་འགྲོ་གི་རེད། དེ་བཟོ་འདྲ་བྱས་འདུག་ལགས་རེད་ལགས་རེད། ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་ལབ་ས། བཀའ་བརྒྱུད་དེ་རྙིང་མ་གྲྭ་པ་དེ་འདྲ་ཡོད་པས་ལབ་གི་འདུག་ས་ཡ། ཨ་ཁ། དེ་འདྲ་ད་དཔེ་མ་སྲིད་ཞབས་འདྲེན་རེད་བ། ལགས་རེད་ལགས་རེད། ང་ཚོ་ད་ལྟ་བཙན་བྱོལ་ནང་གི་བོད་པ་ཚོ་གི་རྒྱལ་བ་རིན་པོ་ཆེ་དབུས་པའི་གི་རྒྱ་ནག་ལ་ཡ་ད་དཔའ་བོ་ཆེ་པོ་ཆབ་སྲིད་ཀྱི་མ་རྩ་ཆེ་ཤོས་དེ་ང་ཚོ་འོས་བསྡུ་བྱེད་ཡ་དེ་རེད་བ། རེད་རེད། ང་ཚོ་དམངས་གཙོ་བྱེད་གི་ཡོད། རྒྱ་ནག་དམངས་གཙོ་བྱེད་དགོས་གི་རེད། དེ་ག་རང་དེ་ག་རང་། ད་དེ་འདྲ་བོ་གི་དམངས་གཙོ་དེ་གསར་བརྗེ་བཙོན་ཁང་འདྲ་འགྲོ་བསྡད་ན་དེ་ག་པར་ཡོང་ས་རེད་ད། དེ་ག་རང་དེ་ག་རང་། རྒྱ་གར་ལ་ང་ཚོ་གསར་བརྗེ་བཙོན་ཁང་གླེང་དགོས་ཡོད། ལགས་རེད་ལགས་རེད། ནང་ཡོང་གི་ཡོད་བ། འགྲིག་ཆོག་ཅིག་དེ་ནང་བཞིན་དེ་ནང་བཞིན་ད་ནི་ང་ཚོ་ད་རྒྱ་ནག་ཁ་གཏད་བཅག་ས་རེད་པས། ལགས་རེད་ལགས་རེད་ལགས་རེད། དེ་ཚོ་ཧ་ལས་པ་གི་ད་ང་རང་ཚོ་གི་མ་བུ་བཟོ་དགོས་རེད་བ། དེ་ག་དེ་ག་དེ་ག། གང་ཡིན་ཟེར་ན། བོད་ཡིག་ལ་ཡ་མི་300་ཙམ་འཛོམས་ཐུབ་ནས་ཡི་གེ་རུག་རུག་བྱེད་ཀྱི་ཡོད་ལབ་དགོས་རེད། འོས་བླུག་རེས་ག་རེ་བྱས་ནས་འཛོམས་ཆོག་གི་ཡོད་མ་རེད། ལགས་རེད་ལགས་རེད་ལགས་རེད། དེ་ཚོ་དཔེ་མ་སྲིད་ཀྱི་དེ་ནི་ད་སྐད་ཆ་དེ་ག་འདྲ་སེ་ང་ཚོ་ཐག་ཆོད་ཐུབ་དགོས་རེད་ད། ལགས་རེད་ལགས་རེད། ཡ་མཚན་པོ་ཞིག་འདུག་ཨ། ལགས་རེད་ལགས་རེད། དེ་འདྲ་ཡིན་དུས་བྱས་ཙང་ང་རང་ཚོ་བོད་པའི་གི་ནང་ལོགས་ལ་མ་བུ་ཁྲ་ནས་པ་ཅིག་འདུག་ཨ། ལགས་རེད། ཤོག་ཁག་བསྒྲིགས་ནས། ལགས་རེད་ལགས་རེད། དེ་ཤོག་ཁག་དེ་རྒྱུན་རིང་པོ་མུ་མཐུད་ནས་དེ་འདྲ་བསྒྲིགས་ཡིན་ན་བཙན་བྱོལ་གཞུང་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། ལགས་རེད་ལགས་རེད་ལགས་རེད། བཙན་བྱོལ་གཞུང་ཁག་གཉིས་ཆགས་ནས་ག་རེ་བྱེད་ཀྱི་ཡིན་པ། དེ་ག་དེ་ག། ཨ་རིའི་གཞུང་ཡིན་ན་ར་བ་ཇེ་ཊི་རོགས་རམ་ཞུ་མཁན་གཞུང་གཉིས་ཆགས་ཡིན་ན་ག་རེ་བྱེད་ཀྱི་རེད། ང་ཚོ་ངོ་ཚ་པོ་ཆགས་ཀྱི་རེད། རེད་རེད་རེད་རེད། སང་ཉིན་ནམ་ཡིད་ཆེས་བྱེད་ཀྱི་མ་རེད། ཡིད་ཆེས་བྱེད་ཀྱི་མ་རེད། ཡིད་ཆེས་བྱེད་ཀྱི་མ་རེད། ད་ཁྱེད་རང་ཚོ་ གཉིས་ལ་ཡ་བཀྲ་ཤིས་ལགས། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཐབས་སྐྱོ་ཤོས་ག་རེ་ཆགས་ན་རང་བཙན་བཤད་མཁན་དེ་མི་ནག་པོ་བཟོ་གི་འདུག་བ། དེ་ག་དེ་ག་དེ་ག་དེ་ག། རྦད་དེ་འོས་བཀག་ནས་དགོན་སྡེ་ཁག་ལ་དངུལ་སྤྲད་ནས་ཨ་ནི་རྦད་ནས་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་བླུག་ཡོད་མ་རེད་ཟེར་དངུལ་སྤྲད་ཀྱི་འདུག་ལབ་གི་འདུག་དེ་ག་དེ་ག། དེ་ཚོ་དཔེ་བློ་ཕམ་དགོས་ཡ་རེད་བ། ད་དེ་ཚོ་དངོས་གནས་ བློ་ཕམ་དགོས་ཡ་རེད་བ། ལགས་རེད་ལགས་རེད་ལགས་རེད། ད་ལྷ་རྒྱ་རི་སྲིང་མོ་དངོས་འབྲེལ་བྱས་ན་བོད་པའི་གི་ཆབ་སྲིད་ཀྱི་ནང་ལོགས་ལ་མི་གནད་ཡོད་ཅིག་ཆགས་དགོས་རེད་བ། དེ་ག་དེ་ག་དེ་ག། རྒྱ་བོད་སྐད་ཆ་བཤད་ན་ས་ཡིག་རྒྱག་མཁན་གྲས་ལ་མོ་ཆགས་དགོས་རེད་བ། རེད་རེད་རེད་རེད། སྤོབས་པ་མཐོན་པོའི་སྒོ་ནས་མོ་རང་གནང་གི་ཡོད་རེད། གནང་ཐུབ་ཀྱི་ཡོད་རེད་ལ། ཤེས་ཚད་ཤེས་བྱ་ཡོན་ཏན་ལྡན་པ་ཚང་མ་རྒྱ་ནག་གཞུང་གིས་རྒྱ་བོད་སྐད་བཤད་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མི་གིས་ས་ཡིག་རྒྱག་ག་ཤོག་ལབ་ན་མོ་མ་འགྲོ་ན་ང་ཚོ་ག་རེ་ཆགས་ཟེར་ཏེ། འོ་དེ་དེ་དེ་ག་རང་དེ་ག་བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་དེ་ཁྱད་མཚར་ཞིག་དང་རང་བཙན་འཐབ་རྩོད་པ་དེ་ཚོ་རྦད་དེ་ཁོ་རང་འབོར་ཆུང་གཏོང་དེ་མ་མེད་པ་བཟོ་ཡ་གི་ཐོག་ལ་ཡ་ཞེ་པོ་ཤུགས་རྒྱག་གི་འདུག་ལགས་ལགས་ལགས། ད་ཁ་སང་དེ་ཨ་ཀྲུག་ཚེ་བརྟན་སྐོར་ལ་ཤེས་ཡོང་དུས་མི་ཚོ་བཙོང་འདྲ་མི་འདྲ་སྤྲད་འོང་ད། རྒྱ་བོད་གཉིས་ཀྱི་ཨ་ཀྲུག་ཚེ་བརྟན་ཏག་ཏག་བཟོ་རེད་ཟེར། རྒྱ་དང་བོད་གཉིས་ཀ། ད་ཨ་ཀྲུག་ཚེ་བརྟན་ནང་མི་གཉིས་ཀྱི་ལི་ཐང་གི་ནང་ལོགས་ལ་ཡ་སྐད་འབོད་རྒྱབ་ད་ཅིག་རོ་ཇ་ཨ་ཀྲག་རྦད་དེ་སྐད་གྲགས་གཡས་ལ་ཁྱེར་བ་དང་འཛམ་བུ་གླིང་ཁྱེར་བ། ལགས་རེད་ལགས་རེད། ད་ཚ་བོ་རྒྱ་གར་ལུང་པ་དགོན་སྡེ་ནང་དགོན་པ་ནང་ལ་ཕུད་ཀྱི་ཡོད་རེད། ད་དེ་ཚོ་ཕ་གི་བོད་ནང་བོད་པ་ཚོ་གི་བོད་ནང་གི་ཕ་མ་སྤུན་ཀྱག་དང་ཕ་ཡུལ་གཅིག་པ་དེ་ཚོ་ག་རེ་བསམ་གི་རེད་ད། དེ་ག་དེ་ག་དེ་ག་དེ་ག། བྱས་ཙང་ང་རང་ཚོ་བཙན་བྱོལ་ནང་གི་དགོན་སྡེ་ཁག་ཡིན་ན་རེད། སྐྱིད་སྡུག་ཚོགས་པ་སུ་འདྲ་ཞིག་ཡིན་ན་བསམ་བློ་ཡག་པོ་མ་གཏོང་བ་ཡིན་ན་མ་འོངས་པ་ལ་ཡ་དངོས་འབྲེལ་དྲང་འབྲེལ་ང་ཚོ་ཞབས་འདྲེན་འདི་ལུང་པ་ཀུ་བྱ་ཡག་གི་ཉེན་ཁ་འདུག་ད། ལགས་རེད་ལགས་རེད། ཨ་ནི་གྲོས་ཚོགས་ནང་ལ་དཔུང་སྒྲིག་བྱེད་ཀྱི་འདུག་ཨ། ལགས་རེད་ལགས་རེད་ལགས་རེད། ད་ངོ་མ་བྱས་ན་ཚང་མ་སྐྱེ་ཁུངས་འདྲ་བོ་ཞིག་བསྡད་ན་དཔུང་སྒྲིག་འདི་ཡོང་གི་མ་རེད་བ། དེ་ག་དེ་ག། ཁོ་ང་ཚོ་བོད་མི་མང་ལ་ཕན་ཐོགས་ཡག་གི་གྲོས་ཆོད་ག་རེ་ཡིན་ན་གྲོས་གཞི་ག་རེ་སླེབས་ཡོད་ན་རྒྱབ་སྐྱོར་བཟོ་དེ་འདྲ་ཅིག་འགྲོ་ཡ་ཡིན་ན་འགྲིག་འདུག་རེད་བ། ལགས་རེད་ལགས་རེད་ལགས་རེད། ཨ་ནི་ཞེ་པོ་ཞེ་པོ་ཨ་ལོ་རྒྱང་བ་ཆེ་མེད་བ། ཡོད་མ་རེད། ཨ་ལོ་རྒྱང་བ་ཆེ་ག་རེ་ཡོད་རེད། ང་ཚོ་མེག་ལག་པ་ནང་རོགས་རམ་བྱས་དེ་ཟ་གི་ཡི་གེ་ལ་ལས་བྱེད་400་ལྷག་ཙམ་ཅིག་གིས་དེ་ཚུགས་ཀྱི་ཅིག་བསྡད་དེར་མ་ང་རང་ཚོ་ལ་སྐོམ་པ་ལོང་ཐུབ་ཡ་མི་འདུག་བ། ལགས་རེད་ལགས་རེད། ཞེ་པོ་ཞེ་པོ་དཔུང་སྒྲིག་ཡ་གི་ང་ཚོ་ལ་མ་རྩ་མི་འདུག་བ། ཆབ་སྲིད་མ་རྩ། རེད་རེད་རེད་རེད། འོ་དེ་འདྲ་ཞིག་རེད་བཀྲ་ཤིས་ལགས། ད་ད་ལྟ་ཆོས་འཕེལ་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ང་རང་ཚོ་བཙན་བྱོལ་ནང་ལ་ཡ་མི་སྦ་ར་གང་མེད་ཟེར་ན་ད་འགྲིག་གི་རེད་བ། དམིགས་བསལ་ད་མང་པོ་ཕྱི་རྒྱལ་སླེབས་ཚར་རེད་བ། མང་པོ་ཅིག་ད་ད་ཡིན་ཁྱེད་ཞུ་གི་ན་ཞེས་སོ་སོ་སོ་གི་འཚོ་བའི་ཐོག་ལ་ཡ་ཡག་ཐག་ཆོད་ཡོད་རེད་ད། ཡིན་ནའི་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ད་དུང་བཙན་བྱོལ་བོད་གཞུང་། ད་ཁྱེད་ང་གཉིས་འདྲ་བོ་ང་གཉིས་འདྲ་བོ་བྱས་ན་བཙན་བྱོལ་བོད་གཞུང་ཟེར་ང་འདྲ་བོ་དེ་རེད། གོ་ཐོབ་ཞིག་ཡོད་རེད་བ། རེད། མི་སུ་འདྲ་བྱས་ན་ང་ཚོ་Exiled Government ཟེར་མཁན་དེ་ཞུས་བསྡད་ཡོད་རེད་བ། ད་ང་ཚོ་དེ་ཕྱི་རྒྱལ་ཁག་ཏུ་དྲིལ་བསྒྲགས་སྤེལ་ཡོང་དུས་གང་ལ་རེད་བ། ང་ཚོ་ངོས་ནས་ཡ་སོ་སོ་ངོས་ནས་ཟེར་འདྲ་འདུག་རེད་བ། ད་གང་ལྟར་ང་རང་ཚོ་ནང་ལོགས་ལ་ཡ་ཆོལ་ཁ་ཆོས་ལུགས་རེད། དཔུང་རིགས་བྲིས་ནས་ཡ་ཕལ་སྐད་དགོས་ཀྱི་ཡོད་མ་རེད། རེད་བ་ལ། ང་རང་ཚོ་ལ་རང་བཙན་ནི་རྒྱལ་ཁབ་ནི་ཡོད་མ་རེད། བྱས་ཙང་། རྒྱ་མི་གི་ད་བརྒྱུད་ནས་ད་ལོ་60་ལྷག་ཕྱིན་ཚར་བ། རེད། ད་ང་ཚོའི་གི་དགྲ་དེ་ནང་ཁུལ་མེད་པ་བྱས། སྣ་ལ་མཛུབ་གུ་བཙུགས་ས་དེ་ཕར་ཕྱོགས་ང་རང་ཚོ་དགྲ་བོ་རྒྱ་དམར་ལ་ཡ་གཞུང་དེ་ལ་བཙུགས་དགོས་ཀྱི་རེད་བ། རེད་བ། དེ་ཡོད་དུས་ག་ནང་ཁུལ་དེ་འདྲ་ཞིག་འགྲོ་དེ་ནི་དངོས་གནས་ཚུན་ང་རང་ཚོ་ད་ད་ལྟ་ཆོས་འཕེལ་ལ་སོང་ནས་མ་འོངས་པ་ལ་དངོས་གནས་བཙན་བྱོལ་བོད་གཞུང་ཟེར་ན་འདྲ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་ཀྱི་ཨ་ཡོད་བསམ་བསམ་འདྲ། བྱས་ཙང་། སོ་སོའི་ངོས་ནས་དེ་འདྲ་གི་བློ་ཕམ་འདྲ་བྱུང་ཟེར་བ། དེ་ཡོད་དུས་གང་ལ་ཡ་དངོས་གནས་ང་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱེད་དཔེ་གལ་ཆེན་པོ་རེད་འདུག་བ། ད་ད་ལྟ་ཁྱེད་ཀྱིས་ད་ལྟ་བཀའ་མོལ་གནང་བའི་སྐབས་ལ་ད་ལྟ་ང་རང་ཚོ་སྐུ་ངོ་ཨ་འབྲུག་ཚེ་བརྟན་ལགས་ཀྱིས་ཐོག་གནང་སོང་། སོ་སོ་འདྲ་བོ་བྱས་ན་ང་རང་ཚོ་ཚང་མ་ལོ་ནང་པ་སངས་རྒྱས་ཡིན་ཞུ་གི་ཡོད་རེད། རེད། ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་ཕྲུ་གུ་སྒང་ལ་སངས་རྒྱས་ཀྱི་ན་བཟའ་བསྣམས་པའི་དགེ་སློང་ཅིག་ལ་ཡིན་ན་ང་ཚོ་གི་ཚིག་རྩུབ་དང་ཁ་བཏང་མི་ཉན་ཟེར་དེ་འདྲ་ཅིག་སོ་སོ་གི་སྦྱང་བཞིན་པ་ཅིག་ཤེས་རྟོགས་ཅིག་བྱུང་ཡོད་པ་ཅིག་ཡིན་པ་དེ་འདྲ་ཅིག་ཡིན་རེད་བ། ཡིན་ནའི་ད་ད་ལན་དངོས་གནས་ཕྱི་འཛམ་བུ་གླིང་གི་ཅིག་བསྟན་ཡོང་དུས་གང་ལ་ཡ་དགེ་བཤེས་ལྷ་རམས་པ་དོན་བཟང་རྒྱུ་ཅིག་རེད་བ། ང་རང་ཚོ་ནང་ལོགས་ཀྱི་ཆབ་སྲིད་ཀྱི་ཟེར་ན་ད་ཅིག་ད་ཡིན་ལ་མིན་ལ་དེ་འདྲ་བྱེད་ཀ་ཅིག་དགེ་སློང་ཅིག་སོ་སོ་གོམ་པ་སྐྱིད་སྡུག་ནས་ཕུད་ཡོང་དུས་གང་ལ་དངོས་གནས་བློ་ཕམ་ཆེན་པོ་ཅིག་ལ་རེད་བ། དྲང་པོ་ཞུས་པ་ན་རྒྱ་མི་ཡིན་ནའི་དངོས་གནས་སུམ་དགའ་དགོས་ཀྱི་ལས་ཀ་འདྲ་བྱས་སོང་བསམ་པ་འདྲ་ཅིག་གང་ལ་འདུག་ག་ལ། ད་ཨ་འབྲུག་ཚེ་བརྟན་སྐུ་ངོ་ཨ་འབྲུག་ཐུབ་བསྟན་གཙོས་པའི་ཡང་བསྐྱར་ད་ལྟ་ད་གྲོས་ཚོགས་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བཀའ་སློབ་རབ་དང་རིམ་པ་དཔེ་ཡག་པོ་གནང་གི་ཡོད་རེད་བ། ད་མང་པོ་ཅིག་གིས་ཤེས་རྟོགས་མེད་པའི་ཐོག་ནས་ད་རྒྱག་རེས་རྒྱག་དཔེ་ཞུ་དེ་མཐོང་གི་ཡོད་རེད། ད་སོ་སོ་འདྲ་བོ་བྱས་ན་ས་འཐུས་བསྡད་པའི་སྐབས་ལོ་9་བསྡད་སྐབས་ལ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད། ད་དེ་ནང་ལོགས་ལ། བཀྲ་ཤིས་ལགས། ལགས་འོང་། དེ་ན་ཨ་འབྲུག་ཚེ་བརྟན་གྲྭ་ཚང་གི་ནང་ནས་ཕུད་བྱས་སྐྱིད་སྡུག་ཕུད་བྱས་ཟེར་ད་སོ། བཙན་བྱོལ་གཞུང་གི་ཁྲིམས་དང་སྒྲིག་གཞི་བསམ་ཁྱོན་བཏང་མི་འདུག་ཨ། རེད་རེད་རེད་རེད། གྲྭ་ཚང་ཟེར་ཡ་དེ་ཁ་ག་ཚོད་ཕྱེ་ན་རྣ་བར་ཡོད་རེད་ཟེར་ཡ་ཡོད་རེད་བ། ལ་རེད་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 ལ་རེད། གྲྭ་ཚང་ག་ཚོད་མི་ག་ཚོད་རྫིག་པོ་ཡིན་ན་བཙན་བྱོལ་བོད་གཞུང་གི་ཁྲིམས་དང་སྒྲིག་གཞི་སྐོར་ལ་ཡོད་རེད་བ། ལ་རེད་ལ་རེད་ལ་རེད། ཁྲིམས་དང་སྒྲིག་གཞི་ཕར་བཞག་ནས་དེ་ནི་རྦད་དེ་ཁོ་རང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་དེ་ནི་མ་ཐག་བཅད་འོང་དུས་དེ་ཚོ་བསམ་བློ་ཁྱོན་ནས་མ་བཏང་རོགས། ལ་རེད་རེད། དེ་ག་རང་དེ་ག་རང་། དེ་ཚོ་ད་མ་འོངས་པར་ང་ཚོ་ག་རེ་རྩ་དོན་འཚོལ་ཡ་རེད། ད་ཡོང་གི་ནི་ག་རེ་བྱས་རྒྱ་གར་བསྡད་དགོས་རེད། ལ་རེད་ལ་རེད་ལ་རེད། དེ་ཚོ་རིགས་དེ་དཔེ་ནོར་འཁྲུལ་བྱས་རེད་བ། ལ་རེད་ལ་རེད། བཙན་བྱོལ་གཞུང་ལ་ཡར་ཡག་ན་སྡུག་ན་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཀྱི་ཐོག་ནས་དེ་ག་རང་དེ་ག་རང་དེ་ག་རང་། ཁྲིམས་དང་སྒྲིག་གཞི་བཟོ་བཞག་རེད་བ། དེ་ག་དེ་ག། དེ་ཕར་རྩིས་མེད་བཏང་ནས་དེ་ནི་གྲྭ་ཚང་ཅིག་གིས་དེ་འདྲ་ཐག་བཅད་དེ་ཚོ་ད་དངོས་འབྲེལ་ཧ་ལས་པ་རེད་བ་ད། རེད་རེད། དངོས་གནས་ཡོད། ང་རང་ཡིད་སྐྱོ་བོ་རེད་བ། དེ་ཚོ་ཅིག་བཤད་ཡོང་དུས་གང་ལ་ཡ། ད་ཁོ་ག་རེ་ཟེར་དགོས་རེད། ཁྱོད་རང་སྐྱིད་སྡུག་མེད་ཟེར་ཡ་ཡིན་ན་ཁོ་རང་གྲྭ་ཚང་གི་དབང་ཆ་རེད་བ། ད་ཁྱོད་མ་འོངས་པ་ལ་ཡ་སྲིད་སྤྱི་གཉིས་དང་ཅིག་འོས་བསྡུ་བྱེད་ཕྱོགས་ཀྱི་ཐོག་ལ་དེ་ཚོ་གཅིག་བྱེད་ཆོག་གི་མིན་གཉིས་བྱེད་ཆོག་གི་མིན་ལབ་འོང་དུས་དེ་གཞུང་གི་སྒྲིག་གཞི་དེ་ག་རེ་ག་རེ་སྒྲིག་གཞི་རེད་དེ་ནི། དེ་ག་དེ་ག་དེ་ག། ད་མི་གི་གྲྭ་ཚང་དེ་ག་རེ་མི་ག་རེ་ཁ་ཕྱེ་ན་རྣ་བ་ལ་ཁོ་འདེད་དགོས་གོ་རེད་བ། རེད་རེད་རེད་རེད། དེ་ནང་བཞིན་རེད་བཀྲ་ཤིས་ལགས། རེད་རེད། ད་ང་ནི་ད་དུས་ཚོད་ཏག་ཏག་ཡིན་ས་རེད་བ། ད་རེད་ད། སོ་སོའི་ངོས་ནས་དེ་ག་དེ་ག་རང་རེད། ད་དགེ་སློང་ཟེར་ན་འདུག་དགེ་བཤེས་ལྷ་རམས་པ་བཏང་ས་སྐྱོ་ཅིག་རེད་བ། དངོས་གནས་ད་ལན་ཁྱེད་ཀྱིས་གསུངས་བདེན་པ་བདེན་རྐྱང་རེད། ང་རང་ཚོ་གཙོ་བོ་དེ་ལ་ཡ་ང་རང་ཚོ་ཚང་མ་ལོ་གཅིག་འཆམ་མཐུན་བྱས་ཏེ་དཔེ་གལ་ཆེན་པོ་རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་བོད་གཞུང་ཟེར་ན་བོད་མི་སྒྲིག་འཛུགས་འདི་དངོས་གནས་ཚད་ལྡན་ཅིག་གནས་དགོས་པ་དང་། དེ་ག་ནང་བཞིན་གྱི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། རེད་བ། ཚང་མ་ལོ་ཡག་པོ་ཅིག་དགོས་ཏེ། དམིགས་བསལ་གྱི་ང་རང་ཚོ་རྒྱ་དམར་དགྲ་བོ་ལ་ཡ་ཅིག་གི་ཁ་གཏད་བཅག་ཐུབ་མཁན་བཟོ་བ་ན། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་དེ་ནི་ང་རང་ཚོ་ཅིག་གི་བོད་ཀྱི་འཐབ་རྩོད་སྒང་ལ་རེད་བ། དམིགས་བསལ་གྱི་དྲིལ་བསྒྲགས་སྤེལ་ཏེ་ཁོང་དཔེ་གལ་ཆེན་པོ་མཐོང་རེད་བ། དཔེ་གལ་ཆེན་པོ་མ་རེད་བས་འདི་ཐོག་ལ་ཡ་རེད་བ་ལ། དེ་ཡིན་དུས་ག་ད་མཐའ་མ་དེ་ལ་ད་ཞེ་དྲག་ཞུ་མི་དགོས་དོན་ད་ཆོས་འཕེལ་ལགས་ཀྱིས་དངོས་གནས་ད་ལོ་5་ཕྱི་ལ་ཡང་བསྐྱར་ད་སྲིད་ཀྱི་ཡོད་ལུགས་རེད་བ་ལ། ལ་རེད། ད་དེའི་ཐོག་ལ་ཡ་ངས་ད་ཆོས་འཕེལ་ལགས་ཀྱིས་ད་སྤྱི་ཚོགས་ཞབས་ཕྱི་མང་པོ་ཞུས་ཚར་རེད། དམིགས་བསལ་དེའི་གོང་དུ་བྱུང་ན་ཁྱེད་འདྲ་བོ་བྱས་ན་ད་བོད་ནས་ཚུར་ཕེབས་པ་རེད། བཙན་བྱོལ་ནང་ལ་རེད་བ། ལ་རེད། ཨ་ནི་མ་འོངས་པ་ལ་ད་ད་ལྟ་ང་ཚོ་ད་ལྟ་སྔ་ས་ནས་གྲ་སྒྲིག་བྱེད་དཔེ་གལ་ཆེན་པོ་རེད་འདུག་བ། ལ་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཐོག་ལ་ཡིན་ན་རེད། གང་ལྟར་གང་ཅིའི་ཐོག་ནས་ང་རང་ཚོ་གི་ནང་ཁུལ་དེ་འཁོན་འཛིན་མེད་པ་བྱས། དེ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ད་དམིགས་བསལ་གྱི་ད་ལྟ་ད་ཕྱི་རྒྱལ་ཁག་ལ་དམིགས་བསལ་གྱི་རང་དབང་ཆེན་པོ་རེད། དཔེ་བྱས་ན་དཔྱ་ཁྲལ་མ་སྤྲད་ལག་དེབ་ཀྱི་དཔྱ་ཁྲལ་མ་ཕུལ་ན་གལ་ཆེ་གནང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་དེ་ད་གི་བཀྲ་ཤིས་ལགས། ངས་དཔྱ་ཁྲལ་ལག་དེབ་སྐོར་ངས་ང་སྔོན་མ་ཐེ་ཝན་གྱི་ནང་ལོགས་བོད་རིགས་ཚོགས་པ་ཅིག་དེ་ནང་ལ་དཔྱ་ཁྲལ་ལག་དེབ་ཀྱི་འགན་འཛིན་བྱས་ཡིན་པ། ལ་རེད་ལ་རེད། ངས་ཐེ་ཝན་ལ་ཡ་ག་རེ་བྱས་ཡོད་ཟེར་ན། ང་ཚོ་ཕ་གི་སྐྱབས་བཅོལ་ཞུས་ཀྱི་པེ་ཤ་བསྡུ་རུབ་བྱས་བཞག་ནས་དངུལ་ལྷག་མ་ཅིག་ཡོད་རེད། ལགས་རེད་ལགས་རེད། དེ་ངས་དཔྱ་ཁྲལ་ལག་དེབ་མེད་མཁན་ཚོ་ལ་ཚང་མ་ལ་ངས་དཔྱ་ཁྲལ་ལག་དེབ་བཟོ་བྱས། ཨ་ལས། དངུལ་དེ་ང་ཚོ་གི་ཨི་ལི་གལ་གི་ད་ལྟ་ཐེ་ཝན་གཞུང་ཕ་གི་ཐེ་ཝན་བསྡད་ཆོག་ཡ་གི་པ་སེ་ཞུ་མཁན་གི་བསྡུ་རུབ་བྱས་བཞག་རེད་བ། ལགས་རེད་ལགས་རེད། དངུལ་ལྷག་མ་མཐའ་མ་དེ་ང་ཚོ་ད་པ་སེ་རག་རེད་བ། ལགས་རེད་ལགས་རེད། རག་ཚར་དུས་ང་ཚོ་དངུལ་ལྷག་མ་བྱས་རེད་བ། ལགས་རེད་ལགས་རེད་ལགས་རེད། ད་དེ་དཔྱ་ཁྲལ་ལག་དེབ་བཟོ་ནས་དོན་གཅོད་ཁང་ལ་སྤྲད། སྐབས་དེ་དུས་དེ་རང་བཙན་ལག་དེབ་ཀྱི་ཚོགས་ཆུང་གི་ནང་ལ་སྐལ་བཟང་ལགས་ཡོད་ཟེར་ལས་བྱེད་ཡག་པོ་ཅིག་ཡོད་དོན་གཅོད་ཁང་ལ། ཁོང་དང་ང་གཉིས་བཟོ་བྱས་ངས་དངུལ་ཆ་ཚང་7000 ཁ་གྲངས་ཤིག་ངས་དོན་གཅོད་ཁང་ལ་སྤྲད། མི་70 ཁ་གྲངས་ཤིག་ལ་བཟོ་བྱས། ཝ། ད་དེ་གང་ཡིན་ཟེར་ན་དཔྱ་ཁྲལ་ལག་དེབ་དེ་ཡོད་ན་སོ་སོ་བོད་མི་རིགས་ཡིན་པའི་གི་རྟགས་མཚན་ཞིག་སྟོན་དགོས་རེད་བ། རེད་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 རེད། བྱས་ཙང་ད་དེ་དངུལ་དེ་དེ་ག་བཞག་ན་ཆོ་ཡོད་མ་རེད་བ། ལགས་རེད་ལགས་རེད། དེ་ལས་སྤྱི་པའི་ནང་ལ་ཕར་བཏང་རྗེས་བོད་གཞུང་ལ་ཕར་སྤྲད། ལགས་རེད་དེ་ལགས་རེད། ད་ལྟ་ཐེ་ཝན་ལུང་པ་ལ་ཡ་དཔྱ་ཁྲལ་ལག་དེབ་མེད་མཁན་ཚང་མ་ལ་དཔྱ་ཁྲལ་ལག་དེབ་ངས་བཟོ་བྱས། ཆོལ་ཁ་དབྱེ་བ་མེད་པ། ལགས་སོ་ལགས་སོ། ད་མི་ང་ཚོ་དེ་སྐྱབས་བཅོལ་ཞུ་དུས་ཙམ་པ་མི་གི་མིང་ག་རེ་ཡིན་མིན་ལུང་ཚན་ག་རེ་ཡིན་ཚང་མ་དགོས་རེད་བ། དེ་མ་ཞུས་ཆོག་ཆོག་བྱས་ཨ་ནི་སྐལ་བཟང་ལགས་མ་ཞུ་རོགས་བྱས། རང་བཙན་ལག་དེབ་དངུལ་དེ་ངས་ཁྲག་དེ་ཕར་སྤྲད་བྱས། ལགས་སོ་ལགས་སོ། བྱས་ཙང་དེ་འདྲའི་ཐོག་ལ་ཡ་ད་མ་འོངས་པ་ལ་ང་ཚོ་ད་ཅིག་ག་རེ་བཟོ་དགོས་རེད། ལས་འབྲས་ཆེ་ཆུང་ག་རེ་ཡིན་ན་དཔལ་འབྱོར་ཡོད་མཁན་ཚོ་ཡིན་ན་ལ། རེད་རེད་རེད། དེ་སྤྲད་དགོས་གལ་ཆེན་པོ་རེད་བ། ལགས་སོ་ལགས་སོ། ཆོལ་ཁ་གསུམ་དེ་ཁ་འཐོར་མི་ནི་རེད་ད། ལགས་རེད་ལགས་རེད། ཡག་དང་ཡག་དང་ཟེར་ཞིག་ཆགས་འགྲོ་དགོས་རེད། སྡུག་སྡུག་ཟེར་འཁྲུག་པ་རྒྱག་ཆགས་འགྲོ་དགོས་རེད་མ་གཏོགས་ང་ཚོ་མི་གཞན་པ་ང་ཚོ་མི་བརྩི་གི་མ་རེད་བ། བོད་པ་ག་རེ་བརྩི་གི་རེད་ང་ཚོ། ལགས་རེད་ལགས་རེད། ཁྱོད་ཨ་རི་ལུང་པར་སླེབས་ནས་ལོ་མང་པོ་ཁྱོད་དབྱིན་ཇི་ཆགས་ལ་ང་ཨ་མེ་རི་ཀ་ཡིན་ཟེར་ན། འགྲོ་མ་འགྲོ་མ་འགྲོ་མ་རེད། ང་ཚོ་བོད་པ་བོད་པ་རང་རེད་བ། རེད་བ་དེ་ནི། རེད་བ་ལ། འོ་བོད་པ་རང་རེད། ཡིན་ནི་བཀྲ་ཤིས་ལགས་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ་ཆོས་འཕེལ་ལགས་དེ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ག་ད་རིང་དེ་ག་གཙོ་བོ་ད་ལྟ་དེ་ཆོས་འཕེལ་ལགས་ང་གཉིས་འདུག་ཅིག་དྲ་རྒྱའི་མདུན་ལམ་འདི་ནས་ཡ་མི་མང་རྣམ་པ་ཚོ་ལ་ཡ་བཅར་དགོས་དོན་གཙོ་བོ་དེ་ད་ང་རང་ཚོ་མ་འོངས་པ་ལ་དམིགས་བསལ་གྱི་ད་2031་ཟེར་བ་རེད་བ། ཡང་བསྐྱར་ཅང་སྲིད་སྤྱི་གཉིས་གནས་ཡོང་འདུག་ག་ད་ནི་ད་ལྟ་ནས་ང་རང་ཚོ་དམིགས་བསལ་གྱི་ཕྱི་རྒྱལ་ལ་ཡོད་པའི་ད་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་དཔྱ་ཁྲལ་ལག་དེབ་མ་ཕུལ་ན་འོ་ན་ཅིག་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་སྙམ། ཅིག་ཕུལ་དང་ཕུལ་བཞིན་པ་རེད་རེད་བ། ཕ་ནི་ཕ་མི་མང་ཚོ་ཞུ་ཡ་གལ་མེད། ད་དམིགས་བསལ་གྱི་རང་དབང་ལུང་པ་ད་ཨ་རི་ཁེ་ན་ཌ་ཡུ་རོབ་ཁུལ་དང་ད་ཨོ་སི་ཀྲེ་ལི་ཡ་གཙོས་པའི་ད་ག་བ་ག་ས་ལ་མང་པོ་ཅིག་ཡོད་རེད། གཞོན་སྐྱེས་འདི་ནང་བཞིན་མང་པོ་ཅིག་ཕེབས་ཡོང་གི་རེད་རེད་བ། ལོ་ན་18་སོན་མཁན་ད་ལོ་རེ་དང་ལོ་རེ། དེ་ཡིན་དུས་ག་ལ་ཡ་ད་ཆོས་འཕེལ་ལགས་དང་ང་ཚོ་གཉིས་ངོས་ནས་ཡ་རྣམ་པ་ཚོ་ལྷན་རྒྱས་ཚང་མ་ལོག་ལ་ཡ་ནི་རེ་སྐུལ་དུ་མ་སོང་ཕྱག་གཉིས་ཐལ་མོ་སྦྱར་ནས་དཔྱ་ཁྲལ་ལག་དེབ་ཡིན་གཅིག་མིན་གཅིག་ཕུལ་གནང་རོགས་གནང་ཞུ་ཡིན་རེད་བ། དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་བཙན་བྱོལ་བོད་གཞུང་ལ་ཡ་ཐུགས་སྨོན་ཅིག་གསོལ་གྱི་ཡོད་རེད། དེ་ཕྱིར་སོང་གི་མ་འོངས་པ་ལ་སོ་སོ་གི་བོད་པ་ཡིན་པ་ཅིག་ནི་སྤོབས་པ་ལྡན་པ་ཅིག་རེད་བ། དེབ་ལྗང་ཁུ་ཟེར་ན་ད་འདུག་རང་བཙན་ལག་དེབ་ཟེར་ན་དཔྱ་ཁྲལ་ལག་དེབ་ཟེར་ན་ད་འདུག་རེད་བ། མ་འོངས་པ་ལ་ཡ་འོས་བསྡུ་བྱེད་སྐབས་ལ་སོ་སོ་གི་ཆ་ཤས་སྤོབས་པ་མཐོན་པོ་ངོས་ནས་ལེན་ཐུབ་ཅིག་རེད་བ། སྐབས་མཚམས་དེ་ལ་ཡ་དཔེ་བྲེལ་བ་འཚུབ་འཚུབ་བྱེད་མ་དགོས་ཐོག་ནས་རེད་བ། ལགས་རེད། ལོ་རེ་ལོ་རེ་ཅིག་ཕུལ་ཐུབ་པ་ཡིན་ན་ཏན་ཏན་མ་འོངས་པ་ལ་ཡ་2031་སྐབས་ལ་ཡ་དེབ་སྐྱེལ་བྱེད་ན་རེད། དེ་ག་ནང་བཞིན་དཔྱ་ཁྲལ་ལག་དེབ་བྲེལ་བ་འཚུབ་འཚུབ་བྱེད་མ་དགོས་ཐོག་ནས་རེད་བ། དེབ་ཅིག་ལ་དངུལ་འབོར་ཐོབ་མང་པོ་ཅིག་སྤྲད་མ་དགོས་ཅིག་རེད་བ། ལོ་རེ་ལོ་རེ་སོ་སོ་ཉུང་ཙམ་ཉུང་ཙམ་སྤྲད་བཞག་འགྲོ་འདུག་ག་ལ་ཡ་འདུག་ཅིག་ཐུགས་སྨོན་ཏན་ཏན་གསོལ་གི་རེད་རེད་བ། དེ་ཡིན་དུས་ག་ལ་ད་དེ་རིང་རྣམ་པ་མི་མང་ཚོ་ལ་ཡ་དེ་ག་རང་ཡིན། ཆོས་འཕེལ་ལགས་དང་ང་ཚོ་གཉིས་ངོས་ནས་ཡ་རེ་སྐུལ་རང་ཞུ་གི་ཡོད། མ་འོངས་པ་ལ་ཡ་འཆར་གཞི་ཡག་པོ་ཞིག་ལེན་གནང་རོགས་གནང་། མུ་མཐུད་ནས། མུ་མཐུད་ནས་རེད་བ། རྒྱབ་སྐྱོར་དང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དམིགས་བསལ་དཔེ་གལ་ཆེན་པོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་དགོས་དུས་དཔེ་གལ་ཆེན་པོ་རེད་རེད་བ། དེ་ཡིན་དུས་གང་ལ་ཡ་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། བར་བ་ཞིག་ལ་ཐུགས་རྗེ་གནང་།